ལོ་དང་ཟླ་ནི་ལ། ཆུ་ཡིན་པས་འོ་མ་ཆུ་ཡིན་ན། ཨོ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ། ངའི་ཡུ་ཊུབ་ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་དོ། ད་དེ་དེ་རིང་ང་ད་ག་ཚོད་བི་ཌིའོ་ཆུང་ཆུང་ཅིག་བཟོ་དགོས་དྲན་སོང་། བི་ཌིའོ་དེ་ག་རེ་རེད་ཟེར་ན། ད་ག་ཚོད་ཨན་བོག་སིང་ཅིག་བྱེད་དགོས་དྲན་སོང་། ཆུང་ཆུང་ཅིག་དེ་ཁ་སང་ང་སྐྱེས་སྐར་ལ་དེ་ཁ་སང་སྤུ་གུ་ཚོ་གི་རྔན་པ་འདྲ་པོ་ཉོ་ནས་སྤྲད་སོང་། ཨ་ནི་སྤུ་གུ་ཚོ་གི་ང་ཚོ་སྐྱེས་སྐར་དང་ང་ད་སྔོན་ལ་འགྲོ་ནས་ཁ་སང་སྤྱིར་བཏང་ང་ད་སྤྱི་ཟླ་4པ་ཏ་རིག་7ལ་རེད་བ། ཡིན་ན་དེ་ང་ཚོ་སྤྱི་ཟླ་4པ་ཏ་རིག་3ལ་ང་ཚོ་སྤུ་གུ་སྲུང་བྱ་གི་ད་ལོ་གྲ་སྒྲིག་བྱས་ནས་ཁོ་རང་ཚོ་ཝེན་ཀུ་ཝར་ལ་འགྲོ་དགོས་ཟེར་ཏེ། ད་རེས་ཨ་ཕ་ང་ཚོ་ཝེན་ཀུ་ཝར་འགྲོ་དགོས་ས་དེ་ཕྱིན་ཏེ། ཝེན་ཀུ་ཝར་འགྲོ་ནས་ང་ཚོ་བི་ཊོ་རི་ཡ་ལ་ཆང་ཁ་འགྲོ་དེ་འདྲ་ཕྱིན་ཏེ། འོ་ཝེན་ཀུ་ཝར་ལ་འགྲོ་ནས་ཧ་སང་ཡག་གི་སྐྱིད་པོ་བྱུང་། དཔེ་མི་སྲིད་ཉི་མ་གཉིས་དེ་གནམ་གཤིས་དཔེ་མི་སྲིད་ཡག་པོ་བྱུང་། དེ་སྤུ་གུ་དེ་ཚོ་གི་དངོས་གནས་ཟ་ཡ་འཐུང་ཡ་ག་རེ་ཡིན་ན་དཔེ་གྲ་སྒྲིག་བྱས། ཕ་གིའི་བུ་མོ་དང་དབང་ཕྱུག་འོ་ཡ་དེ་ཟླ་སྒྲོན་གྱི་ནང་མི་ཚང་མ་གི་དངོས་གནས་ཕ་གི་ཅིག་འོ་ཡ་ཁ་ལག་ཟ་ཡ་ད་ཚང་མ་གྲ་སྒྲིག་དཔེ་ཡག་པོ་བྱས་ཤག་དེ་ཀརྨ་ཡིག་འབྲུ་དང་ད་ལྟ་ཁོ་རང་གི་རོགས་པ་དབང་ཕྱུག་ཁོ་རང་གཉིས་ཀྱིས་དེ་ཕ་གི་ཊི་ཀེ་ཊི་ཏོ་ཨ་ད་ག་རེ་ཡིན་ན་ཚང་མ་ཁོ་རང་གཉིས་ཀྱིས་ཕ་གི་ལ་ཝེན་ཀུ་ཝར་ལ་ཚང་མ་ཁོ་རང་གཉིས་བྱས་སོང་། དེ་ཉིན་ཁོ་རང་གཉིས་ལ་ཐུགས་རྗེ་ཆེ་ཟེར་ནས་ལབ་ཡིན། དེ་བྱས་ནས་དེ་དབང་ཕྱུག་ནང་མི་ད་ག་རང་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ད་ལྟ་ང་ཕ་གི་ལ་ཝེན་ཀུ་ཝར་ངོ་ཤེས་པ་དང་བ་གི་དེ་ཡོད་ག་རེ་ཟ། ག་རེ་ཟ་ཁོ་མིང་དཔལ་འབྱོར། དཔལ་འབྱོར། དཔལ་འབྱོར་སྔོན་མ་ཧ་གོ་གི་ཡིན་གྱི་རེད། ཁྱེད་རང་ཚོ་སྔོན་མ་སངས་རྒྱས་སྐྱབས་དང་པོ་དེ་སླེབས་དུས་ཙམ་པ་ཝེན་ཀུ་ཝར་སེ་གལ་བཏང་དུས་ཙམ་པ་འདི་ཁོ་རང་བཟའ་ཚང་གཉིས་ཀྱིས་ཕར་རོགས་པ་བྱས་དེ་འདྲ་བྱས་ནས་དེ་སླེབས་ཡོད་རེད། དེ་ཁོ་རང་ལ་ཡིན་ན་དཔེ་མི་སྲིད་ཐུགས་རྗེ་ཆེ། ང་ཝེན་ཀུ་ཝར་ག་དུས་འགྲོ་ན་ཅིག་ཁུ་ནི་ལས་ཅིག་ཐུག་ག་ཡིན་གཅིག་མིན་གཅིག་སླེབས་ཀྱི་རེད། འོང་དེ་ལ་དཔལ་འབྱོར་བཟའ་ཚང་གཉིས་ཆ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་དཔལ་འབྱོར་ཁོ་རང་གཉིས་བཟའ་ཚང་གཉིས་ཀྱིས་ང་ལ་ཁ་སང་སྐྱེས་སྐར་གྱི་ཉིན་མོ་འདི་ལ་རྔན་པ་དཔེ་སྙིང་རྗེ་མོ་སྤྲད་སོང་། ཡིན་ན་རྔན་པ་ཅིག་ཐང་ག་ཅིག་སྤྲད་སོང་། ཐང་ག་ད་ད་ལྟ་གཞན་དག་ཅིག་སྤྲད་སོང་། ཡིན་ན་ཐང་ག་འདི་ང་ཁུར་ཐུབ་མ་སོང་། སང་ཉིན་གནངས་ཉིན་ཡ་སྤྱི་ཟླ་5པ་ཏ་རིག་18ལ་འགྲོ་ཡ་ཡིན་པ་དེ་དུས་ཁུར་ཡ་ཡིན། དེ་ང་ལ་དེ་དཔེ་སྙིང་རྗེ་མོ་སྤྲད་སོང་། དེ་སེང་གེ་སེང་གེ་ཆ་གཅིག་སྤྲད་སོང་། རྒྱ་གར་ནས་སྙིང་རྗེ་ཁུར་ཡ་དཀའ་ལས་རེད། དེ་བྱས་ནས་དེ་སེང་གེ་དཔེ་སྙིང་རྗེ་མོ་དེ་ཆ་གཅིག་སྤྲད་སོང་། དེ་ཕ་གི་མཆོད་བཤམས་དུ་བ་ལ་ཟུར་ལ་བཞག་ཡ་དཔེ་སྙིང་རྗེ་མོ་འདུག་དེ་སེང་གེ་དེ་ཚོ་དེ་འཁྲུ་ཡག་པོ་འདུག་དེ་དཔེ་ཡག་པོ་འདུག་ཟེར་ཏེ། དེ་འདྲ་རེད། དེ་ང་ངོ་ཤེས་པ་ཚོ་གི་ཚང་མ་དེ་འདྲ་ཐང་ག་ངས་ཁུར་ཐུབ་མ་སོང་། དེ་བྱས་ནས་དེ་ནང་ལོགས་ག་རེ་ཡོད་འདྲ་པོ་འདུག་དེ་དཔེ་མི་སྲིད་ཀྱི་ཡང་ང་རྔན་པ་ཆེན་པོ་ཅིག་ང་རོགས་པ་དགེ་བཤེས་ལགས་ཚོ་གིས་གནང་ཡོད་རེད་ད། དགེ་བཤེས་ལགས་ཚོ་གིས་གནང་ཡོད་རེད་རོགས་པ་དེ། ཨུ། ང་གདོང་པ་ལ་ཞག་རྩི་འདུག་ཨ། དེ་ཆུང་འདུག་དེ། དཔེ་མི་སྲིད་སྙིང་རྗེ་མོ་དེ། སྐད་ཟེར་ཡ་དེ་ཐོས་པ་ཆེན་མོ་འདུག་ཨ། དེ་རྔན་པ་ཅིག་རག་སོང་། དེ་དགེ་བཤེས་ལགས་གཉིས་ལ་ཐུགས་རྗེ་ཆེ། དགའ་ཅག་གི་དགེ་བཤེས་ལགས་གཉིས་ཅག་གིས་ང་ལ་གནང་རྒྱུ་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ཅི་དེ་ཁ་སང་ཉིན་རྗེས་ད་ཡང་སྤུ་གུ་སྲུང་བྱ་གི་ད་ལྟ་ལོ་ཝེན་ཀུ་ཝར་ཁྲིད་ཚང་མ་ཆེ་ཡང་ཉོ་ཆ་བི་རྒྱག་ཤག་ཁོ་རང་ཚོ་གི་ཡང་ཉོ་ཆ་རྒྱག་ཤག་དེ་ཧང་གོ་དཔེ་མི་སྲིད་ཀྱི་ཧང་གོ་ཡག་པོ་ཉོ་ཤག་གོང་ཆེན་པོ་སྤྲད་ཤག་ཧང་གོ་དཔེ་སྙིང་རྗེ་མོ་སི་པོ་ཤུ་སི་མེད་ག་ཡིན་ཡང་པོ། དངོས་གནས་ཡག་པོ་ཤོག་གུ་ནང་བཞིན་འདུག་དེ་ཧང་གོ་དཔེ་སྙིང་རྗེ་མོ་སུས་ལྟ་ཡ་ཡིན་སྙིང་རྗེ་མོ་རེད་ཤག་དེ། དེ་ཕྱིན་དེ་ཁོ་དཔེ་བདེ་པོ་འདུག་དེ་ཐིག་དེ་ཚོ་ཡག་པོ་དེ། ནད་ཀྱི་ག་ཅིག་དཔེ་སྙིང་རྗེ་མོ་འདུག་སུས་ལྟ་དེ། ཁྱེད་རང་ཚོ་ཉོ་ན་དཔེ་སྙིང་རྗེ་མོ་འདུག་ཧང་གོ་དེ་སྤུ་གུ་སྲོག་ཆགས་ཀྱི་ཁ་ཚོ། ཡང་ཅ་ལག་དེ་འདྲ་སྤུ་གུ་གཞིས་ཆགས་ཀྱི། ད་ལྟ་བུ་མོ་བུ་གཉིས་བུ་མོ་དེ། ཟླ་སྒྲོན་སྤུ་གུའི་རོགས་པ་དང་ཟླ་སྒྲོན་ཁོ་ཚོ་ཚང་མ་གི་དེ་བྱས་ན་ཧང་གོ་དཔེ་སྙིང་རྗེ་མོ་འདུག་ནའི་ཀི་དེ། སུ་ད་དཔེ་སྙིང་རྗེ་མོ་འདུག་ཨ་ནའི་ཀི་དེ། དཔེ་སྙིང་རྗེ་མོ་ཡག་པོ་ཧང་སང་ཡག་པོ་འདུག་དེ་ཅིག་ཅིག་དེ་ཅིག་དེ་ཡང་དེ། ཡང་སྤུ་གུ་དེ་རོགས་པ་ཁ་རག་གི་དེ་སོ་ཊར་ཅིག་སྤྲད་སོང་བ་དེ། སོ་ཊར་དཔེ་སྙིང་རྗེ་མོ་འདུག་ཀམ་པ་ནི་འདི་ཕལ་ཆེར་ཛ་ར་ཛ་ར་ཀམ་པ་ནི་གི། དེ་སོ་ཊར་དཔེ་ཡག་པོ་འདུག་དེ་ངས་ད་ལྟ་རེད་ཤག་དེ་ད་ལྟ་དེ་ལ་ག་ཟེར་ན་སྤུ་གུ་དེ་ཚོ་གི་དེ། དེ་ཚང་མ་གཞན་དག་ཚང་མ་ད་ལྟ་ཡུ་ནི་ཀློ་གི་ཅ་ལག་རེད་ཤག་དེ་གོས་ཐུང་དེ་ཚོ་དཔེ་སྙིང་རྗེ་མོ་འདུག་དེ་གོས་ཐུང་དེ་ད་ལྟ་རེད་རང་མ་རེད་ཡ་ཨི་སི་པོར་ཊི་རང་མ་ཡིན་པ་ཅིག་འདུག་དཔེ་གོས་ཐུང་ཡག་པོ་འདུག་དཔེ་སྙིང་རྗེ་མོ་འདུག་ཡིན་ན་ཁྱེད་རང་ཚོ་གི་ག་ཚོད་ཅ་ལག་དེ་འདྲ་ཉོ་གི་ཡིན་ན། ཡུ་ནི་ཀློ་ཁ་ཅིག་ཅ་ལག་ཉོ་ཐབས་ཅ་ལག་དཔེ་མི་སྲིད་ཡག་པོ་འདུག་ད་སྔོན་མ་ཡོད་མ་རེད། ཆུ་ཚོད་ཀལ་ཀ་རི་ལ་སྒོ་ཕྱེ་ཡོད་རེད། ཤི་ནུ་ལ་ཡོད་རེད། དེ་ཅ་ལག་དཔེ་ཧང་སང་གི་ཡག་པོ་འདུག་ང་རང་གི་ད་ཕལ་ཆེར་ལོ་གཅིག་ཙམ་བྱས་པའི་དེ་འདྲ་ཟིན་ན་ལོ་གཉིས་ཙམ་འགྲོ་སྔོན་མ་ཝེན་ཀུ་ཝར་ནས་ཡང་སྤུ་གུ་ཚོ་གི་རྔན་པ་སྤྲད་འདི་འདྲ་ཟིན་ཅ་ལག་དེ་ཚོ་ད་ལྟ་ཡོད། དངོས་གནས་ཡུ་ནི་ཀློ་གི་ཅ་ལག་དཔེ་ཧང་སང་ཡག་གི་ལྗིད་ཆ་ཡག་པོ་གོང་དེ་ཚོ་ཧང་སང་ཡག་གི་ཆེན་པོ་མེད་པ་བྱས། དེ་རྗེས་དཔེ་སྙིང་རྗེ་མོ་འདུག་དེ་དབྱར་ཁ་ཆགས་རོགས་ཧང་གི་འདུག་ལུ་ལུ། དེ་ཚེ་ལུ་ལུ་རེད་གི་འདུག་དེ་ཚོ་དཔེ་ལྗིད་ཆ་དཔེ་མི་སྲིད་ཡག་པོ་འདུག་དེ་ཚོ་གོང་དེ་ཚོ་ཧ་ལས་པ་ཆེན་པོ་མ་རེད། ཡུ་ནི་ཀློ་གི་དེ་ང་ཌོ་ལར་50་ལ་ཟིག་དེ་འདྲ་རེད། ཡིན་ན་ཅ་ལག་དཔེ་སྙིང་རྗེ་མོ་སྤུས་དག་པོ་འདུག་དེ་ཅ་ལག་དེ་ཚོ་ང་ཚོ་གི་ཝ་ཤིང་མེ་ཤིན་ནང་ལ་ག་ཚོད་འཁྲུ་ན་འཕྲོ་བརླག་ཁྱོན་ནས་འགྲོ་གི་མི་འདུག་འཕྲོ་བརླག་ཁྱོན་ནས་འགྲོ་གི་མི་འདུག་དེ་ད་ག་དེ་བས་ད་ག་རང་ཡུ་ནི་ཀློ་ཁ་ཆེ་རེད། དེ་དབྱར་ཁ་གོན་ཡ། དབྱར་ཁ་གོན་ཡ་ཇ་ཀེ་ཊ་ཏྲ་ཏྲ་དེ་འདྲ་དཔེ་མི་སྲིད་སྙིང་རྗེ་མོ་འདུག་ཡག་པོ་ར། དཔེ་ཡག་པོ་འདུག་དེ་སྤུ་གུ་ཚོ་དེ་འདྲ་སྤྲད་རེད། དེ་ཕྱིར་དེ། ཨོ་ཚང་མ་ལ་ཐུགས་རྗེ་ཆེ་ལགས་སོ་སྤྲད་སོང་། ཡོངས་རྫོགས་ག་རེ་ཟེར་ན་ད་སྙིང་རྗེ་སྤུ་གུ་དེ་ཚོ་གི་ང་རང་ད་སོ་སོའི་སྤུ་གུ་ལ་ཚང་མ་གི་ཡག་པོ་ཡིན་མ་གཏོགས་སྡུག་ཅག་ཡིན་ད་ས་ག་ཕ་མ་ཟེར་ཡ་དེ་ས་ག་ཡིན་ན་ལབ་གི་མ་རེད། ཡིན་ན་ད་ཆུང་ཆུང་ག་འདྲ་པོ་ཅིག་ལ་ཡིན་ན་སྤུ་གུ་ཚོ་ལ་དངོས་གནས་ཁ་རང་ང་རང་སྤུ་གུ་སྲུང་བྱ་འདྲ་པོ་ཅིག་ཡིན་ན་དངོས་གནས་ད་སྡུག་ཤོས་ཅིག་ཁ་རང་ཚོ། ཨོ་ཆུང་ཆུང་ཁ་ནས་ད་ཨ་མ་གྲོངས་ཡོད་ར། དེ་ང་ད་མི་ཚེ་འདི་ལ་ད་བློ་ཕངས་ཤོས་འདི་དེ་ཡིན་ར། ངས་གི་ད་སྙིང་རྗེ་ཁ་རང་ཚོ་སྲུང་བྱ་ལ་སྤུ་གུ་སྲུང་བྱ་ལ་དངོས་གནས་ཀྱི་ཕ་ཚ་དང་མ་ཚ་བྱས་ནས་དཔེ་མི་སྲིད་ཁ་རང་ཚོ་ལ་དངོས་གནས་ང་རང་གི་ཁ་ཆེ་ཆེ་ཐུབ་པ་དེ་དངོས་གནས་བྱས་ཡོད་རེད། ཡིན་ན་ད་སྙིང་རྗེ་ཁ་ཚོ་ཆུང་ཆུང་ཁ་ནས་ཨ་མ་མེད་དུས་ད་མ་ད་ཁ་ཚོ་ཅི་ཡ་ཅི་ཆུང་ཆུང་ཁ་ཡིན་ན་ང་ད་ལྟ་བར་ཞིག་ངུ་བསྡད་དགོས། ཁ་རང་ཚོ་གདོང་པ་ལ་ད་ནི་རོ། ག་རེ་ཟེར་ན་ད་སྙིང་རྗེ་ས་ས་འདྲ་པོ་བྱས་ན་ང་འདྲ་པོ་བྱས་ན་ཨ་མ་ན་ནིང་ཕྱི་ཉིན་ཀ་ན་ཌ་ལ་སླེབས་མ་གཏོགས་ཨ་མ་ཕ་ཡུལ་ལ་ཡོད་རེད་ད། རྒྱ་རྒྱ་དོ་དེ་འདྲ་ཟེར་མ་གཏོགས་ཨ་མ་དེ་དེ་རེད། ཡིན་ན་ང་སྤུ་གུ་ཚོ་དེ་འདྲ་ཟེར་ན་ད་སེམས་ཕངས་ཤོས་ཅིག་ལ་ད་ཁ་རང་ཚོ་ཨ་མ་ལོ་ཕལ་ཆེར་སྤུ་གུ་ཚོ་ལོ་8་9་ཟེར་བུ་མོ་10་ལ་ཟེར་དེ་འདྲ་ཅིག་ལ་ན་ཨ་མ་མེད་ཡ་ཆགས་རེད། ཐོག་རྒྱག་དགུ་རྒྱག་ན་ནི་རོ། ད་ང་ཁ་རང་ཚོ་ལ་ད་ཅི། བློ་ཕམ་པོ་ཕངས་ཤོས་འདྲ་པོ་ཅིག་མི་ཚེ་འདི་ལ་ང་དེ་ཡི་སྤུ་གུ་ཚོ་ལ་ད་ཅིག་དངོས་གནས་ད་ཨ་མ་དེ་འདྲ་ཆུང་ཆུང་ཁ་ན་ཨ་མ་མཉམ་དུ་ཁ་ཁ་འགྲོ་ག་ཆགས་དུས་ནི་དཔེ་དཀའ་ལས་དེ་འདྲ་རེད། ཡིན་ན་ད་ཡིན་ན་ང་རང་ཐོག་ནས་དངོས་གནས་ཁ་ར་ཕ་མ་གཉིས་ཆ་ཡོད་པ་ལས་དངོས་གནས་ཡག་ག་ཅིག་དངོས་གནས་བྱེད་དགོས་སུ་ཟེར་ནས་ངས་ཡག་པོ་བྱས་རེད། ད་དངོས་གནས་ཆུང་ཆུང་ཁ་ང་རང་སྤུ་གུ་ཚོ་ཆུང་ཆུང་ཁ་ཡིན་ན་དེ་ཁ་རང་ཚོ་སྤུན་ཀྱག་སྤུ་གུ་ཚོ་ཨ་མ་གི་སྤུན་ཀྱག་ཚོ་གིས་ད་ཁྱེད་རང་དེ་འདྲ་བྱས་ནས་བསྡད་ན་འགྲིག་གི་མ་རེད། ད་ཁྱེད་རང་གཅིག་པུ་གིས་ཡོང་གི་མ་རེད། སྤུ་གུ་སྲུང་གསོ་དགོས་རེད། ཆང་ས་རྒྱབ་པའི་ང་ལ་མང་པོ་ལབ་མྱོང་། ཁ་རང་ཚོ་སྤུན་ཀྱག་དེ་ཚོ་གིས། ཡིན་ན་ང་ཁྱོན་ནས་ཆང་ས་རྒྱག་གི་མེད་ཟེར། ད་ག་རེ་ཟེར་ན་ང་སྤུ་གུ་ཚོ་ཆེན་པོ་མ་ཆགས་མ་གཏོགས་ང་ཆང་ས་རྒྱག་ཡ་མེད་ཟེར། ང་སྐྱེ་དམན་ནང་ལ་སྐྱེ་དམན་ཁྲིད་ཡ་མེད་མི་ཟེར། ང་ཉི་མ་གཅིག་ང་སྤུ་གུ་དེ་ཚོ་ལ་དཀའ་ངལ་འཕྲད་ན། ད་ང་རང་སེམས་པ་མ་སྐྱིད་ཡ་དེ་དེ་འདྲ་ཆགས་ཀྱི་རེད་ཟེར་ནས་དེ་སྤུ་གུ་ཚོ་ཆུང་ཆུང་ཁ་ནས་མ་གཏོགས་ད་ཅི་ག་རེ་ཟེར་ན། ཆང་ས་ཁྱོན་ནས་རྒྱག་ཡ་མ་རེད། ད་ཆུ་ཚོད་ཁ་ནས་ཁྲ་ལས་ནས་ད་ཅི། རྒན་གོག་ཆགས་དུས་ད་ལེབ་པར་ན་འདྲ་པོ་ཅིག་ཅིག་ཕན་ཐོགས་ན་སོ་སོ་དྲན། ད་དེ་འདྲ་ཟེར་ནས་དེ་རྒྱ་གར་ལ་ད་འོ་ཉ་ཝི་ཅེ་ཊི་ད་དེ་ཚོ་ལ་ཝ་ཙབ་ད་དེ་ཚོ་བཀའ་དྲིན་ནི་དྲ་རྒྱའི་བཀའ་དྲིན་ཅིག་ཐུག་ཡོད་རེད། ཐུག་ནས་ཆང་རྒྱག་རྒྱ་གར་ལ་འགྲོ་ཆང་རྒྱག་ཚུར་དེ་ཁ་ན་ཌ་ལ་ཆང་རྒྱག་ ལོ་བཞི་ཕྱེད་ཀ་ཙམ་ལྔ་མ་ཟིན་ཙམ་མཉམ་དུ་བསྡད་རེད། ཡིན་ན་ད་ང་ཅིག་འགྲིག་མ་སོང་། ག་རེ་བྱེད་དགོས་རེད་རོ། ད་སོ་སོའི་ཅིག་ལས་ཡ་མེད་ཡིན་གྱི་རེད། དེ་འདྲ་བྱེད་དུས་ད་མ་ན་འགྲིག་མ་སོང་། ཡིན་ན་ད་ལྟ་སྤུ་གུ་ཚོ་མཉམ་དུ་དཔེ་སྐྱིད་པོ་འདུག་སྤུ་གུ་ཚོ་གི་ད་ཁ་ར་ཚོ་ལོ་ཡ་ཙི་སླེབས་ནི་ད་སྤུ་གུ་བུ་མོ་ལོ་26། བུ་གཉིས་ད་ལོ་23། སང་ཉིན་གནངས་ཉིན་ཕྱི་ཟླ་9་པ་ལ་ལོ་24་སླེབས་གི་འདུག་ཡིན་ན་ད་ལྟ་མ་གཏོགས་ཁ་ར་ཚོ་ཆེན་པོ་ཆགས་ནས་ཡང་དངོས་གནས་ཁ་ལན་ཚིག་ཅིག་ལྷན་མ་མྱོང་། འོ་ན་སྤུ་གུ་ཚོ་ལ་ང་རང་གི་ག་རེ་ལབ་ལབ་ཡིན། དངོས་གནས་ཅིག་དངོས་གནས་སྤུ་གུ་ཚོ་གི་ཅིག་རླུང་འཚུབ་འཚུབ་ཐུག་ཡ་འདྲ་པོ་དེ་འདྲ་ད་ལྟ་མ་གཏོགས་བྱས་མ་མྱོང་། དེ་དངོས་གནས་ང་རང་རྗེས་སུ་ཡི་རང་ཡོད། སྤུ་གུ་ཚོ་ལ་ཁ་ར་ཚོ་ལ་ཉི་མ་གཅིག་ཏན་ཏན་སྤུ་གུ་སྐྱེ་དུས་ཡ་ཡང་ཁ་ར་ཚོ་སྤུ་གུ་སྐྱེ་ཡ་དེ་འདྲ་བྱེད་གི་རེད། ད་ང་རང་ཡིན་ན་དེ་ཕ་ཡུལ་ལ་ཡོད་དུས་ད་མ་ཕ་མ་ཚོ་ལ་ཕན་ཐོགས་ཟེར་ན་ད་ཕན་ཅིག་ད་ང་ཡ་ཅིག་ཕ་ཡུལ་ལ་ད་ལྟ་དཀའ་ངལ་འཕྲད་དུས་དུས་སྐྱོ་པོ་རེད། ཅིག་ཕན་ཐོགས་མ་མྱོང་། ཡིན་ན་ཕ་མ་དེ་ཚོ་ལ་ཅིག་ཡང་མི་སེར་གྱི་ཁ་ལ་མ་ཉན་སྡུག་པོ་དེ་འདྲ་ཁྱོན་ནས་ཅིག་བཏང་མ་མྱོང་། དེ་འདྲ་གི་ཡིན་གྱི་རེད། ད་ནི་ང་རང་སྤུ་གུ་ཚོ་ད་ག་རང་རེད། དེ་འདྲ་བྱས་ཏེ། འོ་ཡང་ད་མང་པོ་མང་པོ་ཅིག་ཆགས་སོང་། ཡིན་ན་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངའི་བརྙན་ཐུང་གཟིགས་གཟིགས་གནང་མཁན་ཚོ་ལ་རེ་བ་ག་རེ་རྒྱག་དགོས་འདུག་ཟེར་ན། ད་ང་ལ་བི་ཝར་སི་ལྟ་མཁན་ད་དཔེ་མང་པོ་ཡོད་རེད། ཡིན་ན་ད་ང་ལ་སབ་སི་ཀ་རེབ་དགོས་ཀྱི་འདུག་ད་སབ་སི་ཀ་རེབ་པེ་ཤ་རག་ལ་སབ་སི་ཀ་རེབ་དགོས་ཀྱི་འདུག་ད་པེ་ཤ་མང་པོ་དེ་འདྲ་ད་རག་ཚར་ནི་ཅི་ཡོད་མ་རེད། ང་ཚོ་ད་ང་ད་ལོ་ཡི་གེ་ཅི་ཡང་ཤེས་ཀྱི་མེད། ད་ང་ཚོ་ཁ་འཇོག་མ་འཇོག་ཅིག་བླུག་ཤོག་གི་ཡོད། ཅིག་ད་ཆ་ད་ཕ་ཆ་ཅིག་གདོང་ནི་ར་ཅི་བྱས་ན་ད་མཚམས་མཚམས་ནོར་འཁྲུལ་དེ་འདྲ་ཡོད། གཞན་དག་ཡུ་ཊུབ་པར་དང་འདྲ་གི་མ་རེད། ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ད་ད་ག་ཚོད་ང་རང་གི་དམིགས་ཡུལ་ཅིག་ཡོད་རེད། ད་ཡིན་ན་དེ་ངས་བྱེད་དགོས་རེད། སྔས་མ་ང་བུ་མོ་གིས་ལབ་མྱོང་། ང་ཨ་ཕ་གི་ཡུ་ཊུབ་ཅིག་ཨི་ཀོན་ཅིག་བཟོ་རོགས་ལབ་དུས་ཙམ་ན་ཨ་ཕ་གི་ཡི་གེ་ཚིག་ཅིག་ཤེས་ཀྱི་མེད། ད་ཡུ་ཊུབ་ག་འདྲ་སེ་བླུག་གི་རང་ད་ངས་ད་ག་ཚིག་མ་འོངས་པ་ང་རང་ཚོ་དྲན་རྟེན་གལ་ཆེ་དུས་ཟེར་ན་ད་ང་རང་ཚོ་དང་པོ་བཟོ་དུས་ཙམ་པ་ང་རང་དེ་ཅིག་བཟོས་རེད། ག་རེ་ཟེར་ན་པེ་པེར་ཅིག་བཟོས་རེད། ཁྱོད་ཚོས་དེ་ཡང་ང་རོགས་པ་ཁ་ཤས་ཁ་ཤས་ཀྱིས་ད་ཅོག་ལོ་ས་ཁྱོད་ཡུ་ཊུབ་བཟོས་ད་ཟེར། ཁྱོད་ལྟ་མཁན་ད་དེ་འདྲ་རག་གི་རེད་ཟེར། དེ་འདྲ་བྱས་ནས་དེ་ངས་དེ་འདྲ་ཟེར་ནས་དེ། པབ་ལིག་ལ་ཤེར་བྱས་ནས་ཡུ་ཊུབ་ཅིག་བཟོས་རེད། ཡིན་ན་ད་ལྟ་ལྟ་མཁན་ཏིས་ཏིས་ད་ཡོད་རེད། རྒྱབ་སྐྱོར་བྱེད་མཁན་ཧ་སང་ཡོད་རེད། ཡིན་ན་ད་ལྟ་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་རོགས་དང་སབ་སི་ཀ་རེབ་གང་མང་མང་སབ་སི་ཀ་རེབ་བྱེད་རོགས་གྱིས། ཁྱེད་རང་ཚོ་རོགས་པ་ཚོ་ལ་ཤེར་བྱས་ནས་ད་ཡུ་ཊུབ་ལ་ག་ཚོད་པེ་ཤ་ད་ལྟ་པེ་ཤ་འདྲ་པོ་ཅིག་ཏིས་ཏིས་ནང་ལོགས་ལ་ད་མོ་བལ་ནང་ལོགས་ལ་ཨི་ཀོན་འདྲ་པོ་ཅིག་ཆགས་ཀྱི་འདུག་ཡིན་ན་ད་དེ་ཡང་ལེན་ཡག་གི་དུས་ཚོད་ཅིག་སླེབས་དུས་མ་གཏོགས་ལེན་ཡག་མ་གཏོགས་ཡ་ཡོད་མ་རེད། ཡིན་ན་ད་དེ་འདྲ་འདྲ་པོ་ཅིག་གཏོད་ཡ་ཡིན་ན་པེ་ཤ་ཟེར་ཡ་དེ་དངོས་གནས་ང་ད་ང་རང་ལོ་ཡ་ཆེན་པོ་སླེབས་རེད། ད་ཅིག་ངས་དེ་འདྲ་ཟིན་ཅིག་འོ་དཀའ་ལས་མ་རྒྱག་ནི་པེ་ཤ་ཟེར་ཡ་དེ་ད་ལྟ་མ་གཏོགས་ཟ་མ་མྱོང་། རག་མ་མྱོང་། ད་ལྟ་ཟ་གི་མེད་རེད། དངོས་གནས་ང་ད་ཡུ་ཊུབ་ནང་ལོགས་ལ་དངོས་གནས་སྒོར་མོ་100་རག་ན་རེད། སྒོར་མོ་50་རག་ན་རེད། དངོས་གནས་དེ་ཅིག་ངས་མི་སྐྱོ་པོ་ད་དེ་འདྲ་ལ་དངོས་གནས་ཏན་ཏན་ང་སྤྲད་ཡག་གི་དམིགས་ཡུལ་ཡོད་དེ། ད་ལྟ་ཡུ་ཊུབ་ལ་པེ་ཤ་རག་གོ་མ་རེད། ཡིན་ན་ད་མི་སྐྱོ་པོ་ལ་ཏིས་ཏིས་ཅིག་ཀ་ནེ་ཌ་ལེན་ཡ་ད་འོ་ཏིས་ཏིས་ཅིག་ང་རང་གི་ད་ཅིག་ང་རང་གི་མ་རྩ་འདྲ་པོ་ཅིག་ཏིས་ཚོ་དེ་མི་ཚོ་རོགས་པ་དེ་ཚོ་ལ་ཏིས་ཏིས་ཅིག་ལོན་ད་དེ་མི་ཚང་ཕལ་ཆེར་ལྔ་དྲུག་ཅིག་ལ་ངས་རོགས་པ་བྱེད་ཡག་གི་གོ་སྐབས་རག་སོང་། དེ་ཚོ་ལ་དངོས་གནས་ཚང་མ་རོགས་པ་དེ་ཚོ་བཀའ་དྲིན་རེད། དེ་བཞིན་དེ་བོད་ལ་དངོས་གནས་ཀེན་སར་ནད་པ་ཅིག་ལ་རོགས་པ་བྱེད་ཁོ་ཐུག་པེ་ཤ་བསྐུར་དེ་འདྲ་བྱས་ནས་ཁོ་རང་ལ་རྒྱ་ནག་སྨན་ཁང་ལ་ཡོད་དུས་ཁོ་རང་གི་དཔེ་མི་སྲིད་དགའ་ཤག་དེ་འདྲ་བྱས་ནས་ཡང་ང་རང་ཚོ་ང་རང་གི་ཕ་ཡུལ་གཅིག་པ་དེ་འདྲ་ད་དེ་འདྲ་མཁན་མ་རེད། སྨར་ཁམས་དེ་འདྲ་གི་ཨ་ཅག་ཅིག་དེ་འདྲ་ཆགས་ནས་དེ་ལ་ཡང་ངས་མ་དངུལ་འདྲ་པོ་ཅིག་ཏིས་ཅིག་བསྐུར་ཡིན། ད་ངས་ནས་ཡུ་ཊུབ་ང་ཡུ་ཊུབ་ཆེ་ནལ་ནི་དངོས་གནས་སྒོར་མོ་10་རག་ན་དངོས་གནས་ང་དངོས་གནས་མི་དགོས། ང་ཡུ་ཊུབ་ནང་ད་ག་ཚོད་ངས་ཤེས་གི་མེད་རོ། ཡིན་ན་ད་དེ་ལ་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་རོགས། ད་ག་རེ་ཟེར་ན་ངས་ཀྱི་ད་པེ་ཤ་རག་གི་རེད་སོ་སོ་ད་དེ་འདྲ་སེམས་ཆེ་མི་དེ་འདྲ་གི་ལྟ་གི་རེད་སོ་སོ་ད་ང་ངས་མ་མི་ཡོད་མེད། ཡིན་ན་ད་ང་རང་གི་ཅི་འདོད་པ་ཅི་ཡོད་རོགས། འདོད་པ་འདི་ད་ཅི་ཁ་ཡང་བཤད་དུས་ད་ངས་ཅི་བརྙན་ཐུང་དེ་འདྲ་བཟོ་ཡིན་ན་བརྙན་ཐུང་བཟོ་ཕར་ལྡོག་ཚུར་ལྡོག་ཅི་ཡག་པོ་ཅི་འདྲ་མི་འདྲ་ཤེས་གི་མ་རེད། ད་ཁ་ཉི་མ་ཞུ་དེ་འདྲ་བླུག་བཞག་གོ་རེད། ཡིན་ན་ད་ས་མཚམས་ནོར་འཁྲུལ་དེ་འདྲ་ཆགས་གི་ཡིན་གྱི་རེད། དེ་ཚོ་ལ་དགོངས་འགལ་མེད་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ང་ལ་ཡིན་གཅིག་མིན་གཅིག་ད་ལྟ་ཡིན་ན་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཡག་སྐད་ཆ་ད་ཅི་ཏིས་ཅི་མང་པོ་འདྲ་པོ་ཅིག་ཆགས་སོང་། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་དོ། དེ་སེང་གེ་སྙིང་རྗེ་མོ་འདུག་ཨ། དེ་སེང་གེ་ང་ལ་ཝེན་ཀུ་བར་དཔལ་འབྱོར་གྱི་སྤྲད་འཇོག་རེད། དཔལ་འབྱོར་ལ་ཐུགས་རྗེ་ཆེ། དཔེ་ནོར་འགྲོ་གི་འདུག་ཡིན་ན་ངས་ཐང་ག་སྤྲད་རེད་ན་ཐང་ག་ད་ལྟ་ཁུ་ཐུག་ཡོད་མ་རེད། དེ་ནོ་ཡོད་མ་རེད། དཔེ་ཐུགས་རྗེ་ཆེ། སེང་གེ་གཉིས་ཡ་ཡིན་སྙིང་རྗེ་མོ་འདུག་དེ་དེ། མ་ཎི་འཁོར་ལོ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། པར་ནོ་དེ་རི་མོ་ཏོག་ཙམ་ཆེན་པོ་ཡོད་རེད། ཡ་ཡ་ཚེ་རེད་ཇུ། 我的春夏秋冬都那么深刻浪漫。救命，昨晚有没有？觉得大宋这段，可我人当有自就当这我来往的家养没有？人当的家没有，就当昨晚都一诺，但那种平常感觉有这念就念里诺。